ཁམས་བཟང་། ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་འགོ་འཛུགས་ཀྱི་ཡིན། གཟའ་མིག་དམར་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་མཁན་ང་བསོད་ནམས་དབྱངས་མཚོ་ཡིན། དེང་སང་བོད་མི་མང་པོ་ཞིག་གིས་གསང་བའི་ཚབས་ཆེའི་གནས་ཚུལ་ཐོན་སྲིད་ཀྱི་རེད་བསམ་པའི་དོགས་པ་སྐྱེ་བཞིན་པའི་སྐབས་འདིར། དེ་རིང་སླར་ཡང་བོད་ནང་ནས་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་འདུག་ཉིན་གཉིས་ནང་མདོ་སྨད་བླ་བྲང་དུ་རང་ལུས་མེར་སྲེག་བཏང་མཁན་མི་རེ་བསྟུད་མར་བྱུང་ཡོད་པས། གཟའ་མིག་དམར་ཉིན་རང་ལོ་50་བརྒལ་བ་མི་སྐྱ་རྡོ་རྗེ་རིན་ཆེན་ཞུ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་ཕྱིན་འདུག་མེར་སྲེག་བཏང་ཡུལ་ནི་བླ་བྲང་བསང་ཆུ་རྫོང་གི་དམག་སྒར་གྱི་མདུན་དུ་ཡིན་པ་དང་། མདོ་སྨད་བླ་བྲང་གི་ས་ཁུལ་དེ་ནི་དེང་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དུ་ཡོད་པ་རེད། ཡང་ནིའུ་ཡོག་གྲོང་ཁྱེར་དུ་ཡོད་མཁན་འདས་པོ་ཁོང་གི་ཚ་མོས་གནས་ཚུལ་དེའི་སྐོར་ང་ཚོར་འགྲེལ་བཤད་གནང་ཡོད། མགོ་ལི་ན་ཁོ་ག་ཨ་མ་ནི་ཨ་མ་ལོ་རྒྱ་ཆ་ཚུ་ནི་ད་ནི་ཨ་མ་ནི་ཀི་དེ་སོང་ཟེར་གོ་གི་ཡ། ཨ་ཡེ་སོང་ཟེར་གོ་གི། ཨ་ཡེ་ད་ནི་ང་ལོ་ན་ཨ་ཡེ་ཐུག་ན་ཨ་ཡེ་ལོ་ན་ནི་ཤི་ཨ་སོ་ག་ཨ་ཡེ་ཤི་ད་ལོ་ན་ག་ཨ་ཡེ་སོང་ཟེར་གོ་གི། ན་ཨ་མ་ཡོད་ནི་རེད། དེ་ད་ནག་མོ་ཡོད་ནི་རེད། ཞི་ལུ་ཡོད་ནི་རེད། ཞི་མོ་ཡོད་ནི་རེད། ཞི་ལུའི་མནའ་མ་བླངས་ནས་ཞེ་ཡི་ར་སྐྱེས་འདུག་ནི་རེད། རྡོ་རྗེ་རིན་ཆེན་དམ་པ་དེར་ཤུལ་ལུས་མ་དང་བཟའ་ཟླ་བུ་ཕྲུག་གཉིས་ལྷག་ཡོད་འདུག་དེ་བཞིན་གཟའ་ཟླ་བའི་ཉིན་རང་ལོ་60་བརྒལ་བའི་དོན་གྲུབ་ཞུ་མཁན་བོད་མི་ཞིག་གིས་བླ་བྲང་དགོན་པའི་གསེར་ཁང་གི་ཉེ་འགྲམ་དུ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་ཁོང་འདས་གྲོངས་ཕྱིན་ཟིན་ཡོད་འདུག་ཁོང་གིས་བྱ་སྤྱོད་དེ་སྤེལ་བའི་སྐབས་ཉེན་རྟོག་པས་སྐྱོབ་རྩིས་མ་བྱས་པར་ཁོང་གི་ལུས་པོ་མེ་ཕུང་དུ་གྱུར་བ་མཐོང་སྐབས་བྲོས་པ་སོགས་བྱས་ཡོད་པའི་གནས་ཚུལ་ཡོང་ཁུངས་བཤད་ཀྱི་འདུག་ཚབས་ཆེའི་གནས་ཚུལ་ཐོན་པའི་རྐྱེན་གྱིས་བླ་བྲང་དགོན་པའི་ཁུལ་དུ་གཞུང་གིས་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། རྗེས་ཤུལ་བཟའ་ཟླ་དང་སོ་ཕྲུག་བུ་ཕྲུག་ཞིག་ལྷག་ཡོད་འདུག་བླ་བྲང་ཁུལ་དུ་2008་ལོར་ངོ་རྒོལ་ཚབས་ཆེ་བྱུང་ཡོད་པ་དང་། བླ་བྲང་དགོན་པ་ནི་བོད་མདོ་སྨད་ཀྱི་དགོན་སྡེ་ཆེ་ཤོས་ཤིག་ཡིན་པ་རེད། རྩ་བའི་སྤྱི་ལོ་2008་ལོར་བོད་དུ་ས་ཆུ་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་ངོ་རྒོལ་མུ་མཐུད་སྟངས་ཀྱི་རྣམ་པ་ཚབས་ཆེ་རུ་ཕྱིན་ཏེ། 2009་ལོར་ཐོག་མར་བཀྲ་བྷེ་ཡིས་རང་ལུས་མེར་སྲེག་བཏང་སྟེ། ད་ཕན་རང་ལུས་མེར་སྲེག་བཏང་བའི་གནས་ཚུལ་གསལ་པོ་ཤེས་རྟོགས་ཡོང་བ། བོད་ནང་ནས་བོད་མི་58་བྱུང་ཡོད་པ་དང་། ལྷག་པར་ཟླ་10་པ་འདིའི་ནང་བོད་མི་དྲུག་གིས་ད་ཕན་རང་ལུས་མེར་སྲེག་བཏང་བ་དང་། བཏང་སའི་ས་ཁུལ་ནི་མདོ་སྨད་བླ་བྲང་དང་གཙོས་འབོ་ར། དེ་བཞིན་བོད་རང་སྐྱོང་ལྗོངས་ཀྱི་ནག་ཆུ་བཅས་ཡིན་པ་རེད། ཡང་ཁ་སང་གཟའ་ཟླ་བའི་དགོང་དྲོར་ཨ་མི་རི་ཀའི་ཤར་ཕྱོགས་མངའ་སྡེ་ཕློ་རི་ཌའི་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་སྲིད་འཛིན་འོས་མི་ཁ་གཏད་མིཊ་རོམ་ནི་རྣམ་གཉིས་ཀྱིས་སྲིད་འཛིན་འོས་བསྡུའི་རྩོད་གླེང་མཐའ་མའམ་ཐེངས་གསུམ་པ་དེ་གནང་ཡོད་པ་རེད། ཆུ་ཚོད་1་དང་ཕྱེད་ཀའི་རིང་གི་བགྲོ་གླེང་དེའི་སྐབས་སུ། ཨ་མི་རི་ཀས་སི་རི་ཡའི་སྤྱི་དམངས་དམག་འཁྲུག་ཐོག་དང་ཨི་རན་གྱི་རྡུལ་ཕྲན་ལས་གཞི། དེ་བཞིན་རྒྱལ་སྲུང་གནད་དོན་ཐོག་གི་འགྲོ་སོང་གཏོང་ཕྱོགས་བཅས་ཐེ་བའི། ཕྱི་འབྲེལ་སྲིད་ཇུས་ཀྱི་གནད་དོན་ཐོག་གཙོ་བོ་བགྲོ་གླེང་སྦྱང་བཤད་གནང་ཡོད་པ་རེད། ཡང་ད་རེས་བགྲོ་གླེང་ཆེན་པོ་དེའི་སྐབས་སུ་སྲིད་འཛིན་འོས་མི་རྣམ་པ་གཉིས་ཀྱི་དབར་རྒྱ་ནག་དང་འབྲེལ་བ་བྱེད་ཕྱོགས་ཐོག་ལ་མི་མཐུན་པའི་བསམ་ཚུལ་ཡོད་པ་ཐོན་ཡོད་པ་རེད། སྐུ་ཞབས་ཨོ་བྷ་མ་ཡིས། So my attitude coming into office was that we are going to insist that China plays ཡང་གལ་ཏེ་རྒྱ་ནག་ནས་སྒྲིག་ཁྲིམས་ཁག་ལ་དང་ལེན་བྱས་པ་ཡིན་ན། རྒྱ་ནག་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་གི་ང་ཚོའི་མ་འོངས་པའི་མཉམ་ལས་པ་ལག་སྦྲེལ་ཞིག་ཀྱང་ཆགས་ཀྱི་རེད། ཡང་སྐུ་ཞབས་རོམ་ནི་They need to make more. That's why on day one I will label them a currency manipulator, which will allow བྱས་ཙང་དེ་འདྲའི་ཆ་ནས་ངས་སྲིད་འཛིན་ལས་གནས་ཀྱི་ཉིན་དང་པོ་དེར། རྒྱ་ནག་ནི་དངུལ་ལོར་གྱི་འཛའ་ཐང་ནང་བསླུ་བྲིད་བྱེད་མཁན་དེ་ཡིན་པར་ངོས་འཛིན་གྱི་སྤྱི་བསྒྲགས་སྤེལ་གྱི་ཡིན། དེའི་ཐོག་ནས་རྒྱ་ནག་ནས་ང་ཚོའི་ལས་རིགས་འཕྲོག་པ་དེ་ཚོའི་ཐོག་ལ་ཁྲལ་འགེལ་ཐུབ་པ་ཞིག་ཡོང་གི་ཡོད་རེད། ད་ཆ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་དངོས་གཞི་བྱེད་པར་གཟའ་འཁོར་གཉིས་ལས་མེད་པའི་དུས་འདིར། སྲིད་འཛིན་འོས་མི་གཉིས་ཀྱི་ནང་ནས་སུ་ལ་མི་མང་གི་དད་མོས་ཆེ་བ་ཡོད་མེད་ཐད་བསམ་ཚུལ་བསྡུ་ལེན་བྱས་པའི་ནང་ལ། ད་ལྟའི་ཆར་ཁོང་རྣམ་པ་གཉིས་ལ་ཁྱད་པར་མེད་པ་ཞིག་གསལ་གྱི་ཡོད་པ་རེད། སྲིད་འཛིན་འོས་མི་རྣམ་གཉིས་ཀྱིས་རྩོད་གླེང་སྐབས་ཕན་ཚུན་གྱི་འགྲེལ་བརྗོད་ལུང་འདྲེན་བྱེད་ཀྱི་ཡོད་པ་དང་། རྩོད་གླེང་རྗེས་ཨ་རིའི་གསར་འགྱུར་ལས་ཁུངས་ཀྱིས་ལུང་འདྲེན་དེ་དག་བདེན་པ་ཡིན་མིན་ཞིབ་འཇུག་བྱེད་ཀྱི་ཡོད་པ་རེད། རྩོད་གླེང་སྐབས་འོས་མི་རྣམ་གཉིས་ཀྱི་ལུས་པོའི་རྣམ་འགྱུར་ཚུན་ཆད་ལ་ཡང་མི་ཚོས་དོ་སྣང་ཆེན་པོའི་ཐོག་ལྟ་བཞིན་ཡོད་པ་རེད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་ཡུལ་གྲུ་ཅེཀ་གི་རྒྱལ་ས་པྲག་རུ་གཙོ་བོ་རྒྱལ་སྤྱིའི་ཚོགས་ཆེན་ཞིག་ཏུ་མཉམ་ཞུགས་གནང་རྒྱུར་ཕེབས་ཡོད་པ་དང་། གཟའ་ཟླ་བའི་ཉིན་ཡུལ་གྲུ་དེའི་གྲོས་ཚོགས་ཚོགས་མི་དང་སྲིད་བློན་གཞོན་པ་ཟུར་པ་དང་མཇལ་འཕྲད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་ལས་གཟའ་ཉི་མའི་ཉིན་ཅེཀ་གི་གཞུང་འབྲེལ་གོ་སྒྲིག་གནང་སྟེ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་ས་པྲག་རུ་མི་མང་ལ་བོད་སྐོར་གཏམ་བཤད་གནང་ཡོད་པས། ཁོང་གིས་ཅེཀ་མི་མང་གིས་ཅེཀ་གི་གཅིག་སྡུད་རིང་ལུགས་ལ་ངོ་རྒོལ་དང་། མང་གཙོའི་རྩ་འཛིན་ལ་རྒྱབ་སྐྱོར་ཡོད་པའི་གསར་བརྗེ་སྤེལ་ཡོད་པར་ང་ཚོ་བོད་མི་རྣམས་ལ་སེམས་འགུལ་ཐེབས་ཀྱི་འདུག་ཅེས་གསུངས་འདུག་སྲིད་སྐྱོང་མཆོག་པྲག་རུ་ཕེབས་དོན་གཙོ་བོ་ནི། ཡུལ་གྲུ་དེའི་སྲིད་འཛིན་འདས་པོ་ཝཱ་སི་ལབ་ཧ་ཝེལ་གྱི་ཕྱག་ལས་རྒྱུན་འཁྱོངས་གནང་རྒྱུར་ཆེད་འཛུགས་གནང་པའི་Forum་2000་ཞེས་པའི་རྒྱལ་སྤྱིའི་ཚོགས་ཆེན་དུ་མཉམ་ཞུགས་གནང་ཆེད་ཡིན་པས། ཚོགས་ཆེན་གྱི་མཁས་པའི་བགྲོ་གླེང་གཉིས་སུ་གསུང་བཤད་གནང་ཡོད། སྲིད་སྐྱོང་མཆོག་གིས་དེང་སང་བོད་ནང་བོད་རིགས་ལས་རྒྱ་རིགས་མང་བ་ཡོད་པ་དང་། བོད་པའི་གྲྭ་བ་ལས་དམག་མི་མང་བ་ཡོད་པ་དང་། མར་མེ་ལས་སོ་ལྟའི་པར་ཆས་མང་བ་ཡོད་རེད་ཅེས་གསུངས་འདུག་དེ་བཞིན་སྲིད་སྐྱོང་མཆོག་དང་ཡུ་རོབ་ནང་གནས་སྡོད་བོད་མི་རྣམས་ཀྱི་སྤྱི་འཐུས། བོད་མི་མང་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་དང་སུད་སི་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་མཇལ་འཕྲད་གནང་སྟེ། སྤྱི་འཐུས་དབང་ཆེན་ལགས་ཀྱིས་ཡུ་རོབ་ཀྱི་གྲོང་ཁྱེར་25་དང་རྒྱལ་ཁབ་19་ནང་སྤྱི་འཐུས་ལྷན་ཁང་ནས་སྣེ་ཁྲིད་པའི་བདེན་པའི་མེ་ལྕེ་སྐོར་སྐྱོད་གནང་ཟིན་པའི་སྐོར་སྙན་སེང་བསྒྲོན་འདུག་ཡང་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཊིན་ལ་ངོ་རྒོལ་བྱ་རྒྱུའི་ལས་འགུལ་ཚགས་ཚུད་པོ་དང་སྒྲོམ་གཞི་ལྡན་པ་ཞིག་བཟོ་རྒྱུར། ཕྱོགས་འགལ་ཆབ་སྲིད་ཚོགས་པའི་ལས་འགུལ་སྣེ་ཁྲིད་མཁན་ཚོགས་མི་45་བསྐོ་གཞག་བྱ་རྒྱུར་དྲ་ཚིགས་ཐོག་ནས་འོས་བསྡུ་བསྐོངས་འདུག་ལས་འགུལ་གོ་སྒྲིག་པས་བཤད་ན། གཟའ་ཟླ་བའི་ཉིན་མཇུག་སྒྲིལ་བའི་དྲ་ཐོག་གི་འོས་བསྡུ་ནང་མི་82000་ཙམ་གྱིས་ཆ་ཤས་ལེན་ཡོད་པ་དང་། ཕྱོགས་འགལ་འགོ་ཁྲིད་ན་ཝ་ལ་ནི་ལ་འོས་20%་ལས་མང་བ་ཐོབ་འདུག་ཕྱོགས་འགལ་བའི་ལས་འགུལ་ལ་ནུས་ཤུགས་གསར་བ་ཞིག་སླེབས་རྒྱུར་འོས་བསྡུ་འཚོགས་རྒྱུའི་བསམ་བློ་སླེབས་པ་ཞིག་ཡིན་པས། འདི་ལོའི་ཟླ་ལྔ་པའི་ནང་སྐུ་ཞབས་པུ་ཏིན་སྲིད་བློན་གནང་ཐེངས་གསུམ་པ་འགོ་བཙུགས་པའི་སྐབས་སུ་ཕྱོགས་འགལ་བའི་ནུས་པ་ཉམས་ཡོད་པས་རེད། ཡང་རྒྱ་ནག་གིས་ཡུལ་གྲུ་གཞན་དུ་མ་རྩ་བཙུགས་པའི་གནས་ཚུལ་ཐོན་གྱི་ཡོད་པས། རྒྱ་ནག་གི་ཚོང་ལས་ཁང་ཞིག་གིས་ཉེ་འཁྲིས་ཨབ་གྷ་ནི་སི་ཐན་གྱི་བྱང་ཕྱོགས་ལུང་གཤོང་ཨ་མུ་དར་ཡ་ཟེར་བར་རྡོ་སྣུམ་འདོན་རྒྱུ་འགོ་བཙུགས་ཡོད་རེད་ཅེས་ཨབ་གྷ་ནི་སི་ཐན་གྱི་གཏེར་ཁའི་ལས་བྱེད་པ་ཞིག་གིས་བཤད་འདུག་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། མ་འོངས་པར་ལོ་བཅུ་ཕྲག་གཉིས་ནང་རྡོ་སྣུམ་བཏོན་ཏེ། ཨ་མི་རི་ཀའི་སྒོར་མོ་ཐེར་འབུམ་མང་པོ་བཟོ་ཐུབ་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། ཨབ་གྷན་གྱི་རྡོ་སྣུམ་བློན་ཆེན་གྱི་ཚོང་འབྲེལ་གྱི་གན་རྒྱ་འདི་ནི། རྒྱལ་ཁབ་ཀྱི་དཔལ་འབྱོར་རང་རྐྱ་འཕེར་བ་དང་རང་འཚོ་ཐུབ་རྒྱུར་གལ་གནད་ཆེན་པོ་རེད་ཅེས་བཤད་འདུག་ཨབ་གྷན་ལུང་པ་ནས་རྡོ་སྣུམ་ཕོན་ཆེན་པོ་བཏོན་རྒྱུའི་ལས་གཞི་དེ་ནི་ཐོག་མ་ཡིན་པ་དང་། རྒྱ་ནག་གི་ཚོང་ལས་ཁང་དང་མཉམ་དུ་རྡོ་སྣུམ་བཏོན་རྒྱུའི་གན་རྒྱ་གཞན་པ་ཁག་ཅིག་ཡོད་པ་རེད། ཐེངས་འདིའི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།